སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ད་ད་རིང་འདི་ང་ཚོ་སྨོན་ལམ་ཆེན་མོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་བཀའ་དྲིན་བསྐྱངས་པའི་ཨ་ནི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་ཞྭ་སེར་བསྟན་པའི་མཛེས་རྒྱན་སྒོ་སོག་རིན་པོ་ཆེ། བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་བཅས། ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་རབ་བྱུང་བཙུན་མ་སྔགས་པའི་སྡེ་དེ་འདྲ་བཅས། ཨ་ནི་དེ་ག་ནང་བཞིན་ང་རང་ཚོ་ས་གནས་འདིར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་སྒང་ག་ལ་ཡ་ལོ་གསར་པའི་གི་འཚམས་འདྲི་བྱས། ཨ་ནི་དེ་དང་མཉམ་དུ་ད་ད་རིང་འདི་གཏམ་བཤད་བྱས་གོ་སྐབས་འོ་དེ་འདྲ་སེ་གནང་བ་སོང་ཙང་ཚང་མ་ལ་ཡ་དང་པོ་དེ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་ད་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་རྩ་བའི་དམིགས་བསལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་བོད་ལུགས་ཀྱི་ད་དགུང་ལོ་90་ལ་ཕེབས་པའི་གི་ཨ་ནི་གོ་སྟོན་དང་འབྲེལ་ནས་དམིགས་བསལ་གྱི་ཨ་ནི་སྲུང་བརྩི་ཞིག་གནང་གི་ཡོད་རེད། དེ་ཡིན་དུས་ཚོགས་པའི་གི་ངོས་ནས་ད་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་མཛད་རྣམ་ཅིག་བཀའ་དྲིན་རྗེས་དྲན་དང་སྦྲགས་ནས་མཛད་རྣམ་ཅིག་གསུང་རོགས་གནང་ཞེས་འདི་སྔོན་ནས་འོ་དེ་འདྲ་སེ་མར་བཀའ་གནང་སོང་། སོ་སོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་གཅིག་མཛད་པ་རྣམ་ཐར་དེ་ཚོ་ཞུ་ཡས་ཀྱི་སྤོབས་པ་དང་གཅིག་དེ་འདྲས་ཀྱི་དེའི་ཐོག་ལ་ཤེས་རྒྱ་དང་རྒྱུས་མངའ་དེ་འདྲ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲས་གང་ཡང་མ་རེད་དེ། ད་ཡང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཐོག་ལ་ཅིག་བཤད་ཤོག་གསུངས་དུས། གཅིག་ནས་ཨ་ནི་མིང་ཅིག་བཏགས་ཚར་དུས་ཙམ་པ་ནས་རང་བཞིན་གྱིས་མདུན་ལ་ཡར་ཐོན་དགོས་ཡ་གི་འགན་ཅིག་ཆགས། གཉིས་ནས་ཨ་ནི་སོ་སོ་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རེད་བསམ་བྱས། ཨ་ནི་ལགས་སོ་ཟེར་བྱས་དང་ལེན་ཞུས་པ་ཡིན། ད་དེ་ནས་རྩ་བའི་ད་ཁྱེད་རྣམ་པ་ཚོ་སྒང་གས་མཁྱེན་གྱི་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་རྩ་བའི་ང་རང་ཚོ་ད་བོད་ནང་ལ་ཡ་ང་རང་ཚོ་ད་ལོ་གཅིག་གི་བྱེད་སྒོ་རྣམ་གཞག་གལ་ཆེ་བ་མང་པོ་ཅིག་ཡོད་པའི་ནང་ནས། ད་ལོ་འགོ་ལ་ཡ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་ཡུལ་མཉན་ཡོད་ན་ཨ་ནི་མུ་སྟེགས་ཀྱི་སྟོན་པ་དང་ཆོ་འཕྲུལ་འགྲན་བྱས། ཨ་ནི་མུ་སྟེགས་ཀྱི་སྟོན་པ་རྣམས་ཕམ་པར་བྱས། དེ་ལ་བརྟེན་ནས་ཨ་ནི་དེ་དུས་སྐབས་ནས་ཨ་ནི་ཆོ་འཕྲུལ་གྱི་དུས་མཆོད་ཟེར་ལབ་བྱས་ནས་སྲུང་བརྩི་ཞུ་རྒྱུ་ཡོད་ཟེར། སྲུང་བརྩི་ཞུ་སྲོལ་ཡོད་བསྡད་པ་འདི། ད་ང་རང་ཚོ་བོད་ལ་ཡིན་པ་ཡིན་ན་སྔོན་གྱི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་སྲོལ་བཟང་འདི་ད་བོད་ཀྱི་ཡུལ་ལ་ཡང་བཙུགས། ལྷག་དོན་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཙུག་ལག་ཁང་རེད་བ། ལྷ་ལྡན་གྲུབ་པའི་གཙུག་ལག་ཁང་ཆེན་པོ་ཉམས་གསོ་གནང་། ཉམས་གསོ་གནང་པའི་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་དེ་ལ་ཡ་ཨ་ནི་རབ་གནས་ཀྱི་ཚུལ་དུ་ཨ་ནི་སྨོན་ལམ་ཆེན་མོ་ཟེར་བྱས་བྱས། ད་ཕལ་ཆེར་སྤྱི་ལོ་1409་གི་ལོ་ལ་འོ་དེ་འདྲས་བྱས་ནས་བཙུགས། འོ་དེ་འདྲས་གནང་བྱས་ནས་ད་ད་ལྟ་བར་དུ་ལ་ཡ་སྨོན་ལམ་ཆེན་མོ་དེ་ཨ་ནི་ད་ཅིག་མ་ཉམས་པ། འོ་ད་ས་ཕྱོགས་ག་བ་ག་ས་ལ་ཡ་དེ་འདྲས་ཚོགས་རྒྱུ་ཡོད་བསྡད་པ་འདི་ད་སྐལ་བ་བཟང་པོ་ཞེ་དྲག་རེད་བསམ་བྱས་ནས། འདི་ལ་འདི་གོ་སྒྲིག་གནང་མཁན་རྣམ་པ་ཚོ་སྒང་ག་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་བྱས། དེ་ནས་ད་ངེད་ཀྱི་བརྗོད་གཞི་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་མཛད་པ་རྣམ་ཐར་འདི་སྐོར་ལ་བཤད་དགོས་ཀྱི་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེའི་མཛད་པ་རྣམ་ཐར་འདི་ད་ལྟ་ང་རང་ཚོ་སྐབས་གསུམ་པ་གི་ནང་ལ་ཡ་ད་གི་འདོན་དེ་ཡ་སྐབས་གསུམ་པ་གི་ནང་ལོགས་ལ་འདུག་བ། མཁའ་ལྡིང་དབང་པོའི་མཁའ་ལ་འགྲོས་བགྲོད་ནས། ཨ་ནི་ནམ་ཞིག་རང་མདོག་བྲི་བའི་མདོག་འགྱུར་གྱི། ནམ་མཁའ་ཟད་པས་ལྡོག་པར་མ་གྱུར་ཅིག། ཁྱོད་ཀྱི་ཡོན་ཏན་བརྗོད་པའང་དེ་ལྟར་ལགས་ཞེས་ནས་གསུངས་པ་ནང་བཞིན། མཁའ་ལྡིང་དབང་པོ་ཟེར་དུས་ཙམ་པ་ནས་ང་རང་ཚོ་བྱ་གི་རྒྱལ་པོ་བྱ་ཁྱུང་ཟེར་ནས་ཞུ་གི་རེད་བ། འོ་བྱ་ཁྱུང་རྒྱལ་པོ་འདི་ནམ་མཁའ་ལ་ཡར་འཕུར་ནས་རེད་བ། ནམ་མཁའ་ལ་འཕུར་ནས་ད་ནམ་མཁའ་གི་བ་ག་ཟེར་དགོས་རེད། འཕུར་ནས་འགྲོ་བའི་སྐབས་དེ་ལ་རེད་བ། ཨ་ནི་ཁོ་རང་གི་སྟོབས་ཟད་བྱས་ནས་ཚུར་ལོག་ན་མ་གཏོགས་ཅིག་གིས་ནམ་མཁའ་ཟད་བྱས་ནས་ཚུར་ལོག་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ནམ་མཁའ་ལ་མཐའ་ཡོད་མ་རེད། མཁའ་ལྡིང་དབང་པོ་ཟེར་ཡ་འདི་ལ་ཁོ་རང་གི་སྟོབས་ཟད་འགྲོ་ཡ་ཡོད་རེད། དེ་ག་ནང་བཞིན་ང་ཚོ་འདྲ་པོ་ཅིག་ཡིད་བཞིན་ནོར་བུའི་སྐུ་གསུང་ཐུགས་ཀྱི་མཛད་པ་རྣམ་ཐར་ཞུས་ནས་ཅིག་དུ་བ་ག་ཟེར་དགོས་རེད། ལད་ཟློས་འདྲ་པོ་ཅིག་བྱེད་ཁ་བྱས་པ་ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུའི་མཛད་པ་རྣམ་ཐར་ཆ་ཚང་ཅིག་ཁ་ནས་ཐོན་ཐུབ་ཡ་ཁོ་རང་མེད་བསྡད་པ་ཅིག་དང་། ཨ་ནི་ང་ཚོ་འདྲ་པོ་ཅིག་གི་བློ་ཡུལ་ལ་ཆུད་ཐུབ་ཡ་མེད་བསྡད་པ། ད་འདི་ངས་འགྲེལ་བཤད་མང་པོ་བརྒྱབ་ནས་ཞུ་དགོས་ཡ་གང་ཡང་མ་རེད། ཁྱེད་རྣམ་པས་མཁྱེན་གྱི་རེད། སྔོན་མ་དེ་འདྲས་ཅིག་གསུང་ཡ་ཡོད་རེད། ད་འདི་ངས་ག་བ་ནས་མཐོང་ཡིན་ན་ང་རང་གསལ་པོ་ཅིག་ད་ལྟ་མི་འདུག་མོའུ་འགལ་གྱི་བུ་ཡོད་རེད་བ། མོའུ་འགལ་གྱི་བུ་ཡིས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་དབུ་ཡི་གཙུག་ཏོར་དེ་ག་འདྲས་ཅིག་ཡོད་པ་ཡིན་ན་ཞེས་དེ་འདྲས་དགོངས་པ་རེད། སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདི་ག་འདྲས་བརྗོད་ན་དགོངས་བྱས་ནས་མོའུ་འགལ་གྱི་བུས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདི་ཡར་ལྟ་ཡག་གི་ཆེད་དུ་ནི་ཡར་ཁོ་རང་གི་འདོད་པ་བྱེད་ཅིང་ཡར་ལྟ་ཡག་བྱེད་ཡོང་དུས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདི་ཁོ་རང་ཡར་ག་ཚད་བཞེངས་པ་ཡིན་ན་དེ་ཡི་ཚོད་ཀྱིས་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་འདི་ཡར་མཐོར་མཐོར་ཕེབས། མཐའ་མ་དེ་ལ་ཡར་སུམ་ཅུ་རྩ་གསུམ་གྱི་གནས་ལ་ཡར་སླེབས་བྱས་ནས་ད་དུང་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་མ་མཇལ། འོ་དེ་འདྲས་བྱུང་བ་རེད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་སངས་རྒྱས་ཡོན་ཏན་འདྲ་བོ་ཅིག་རེད་བ། སངས་རྒྱས་ཀྱི་ཡོན་ཏན་གཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་ག་ཟེར་དགོས་རེད། སྐྱེ་བོའི་བློ་ཡུལ་ལས་འདས་བསྡད་པ་འོ་དེ་འདྲས་ཅིག་ཡིན་པ་འདི་བསྟན་གྱི་ཡོད་རེད་བ། དེ་འདྲས་ཡིན་དུས་ད་ངས་དེ་ག་ཟེར་དགོས་རེད། རྒྱས་པོ་དང་ག་ཟེར་དགོས་དེ་འདྲས་ཞིབ་པོ་དེ་འདྲས་ངས་དེ་ཞུ་ཐུབ་ཀྱི་རེད། དེ་འདྲས་གང་ཡང་བསམ་གྱི་མི་འདུག་ཨ་ནི་ངས་མདོར་བསྡུས་ཅིག་ཞུ་ཡག་གི་འབད་བརྩོན་བྱས། འོ་འདི་འདྲས་ཞུ་གི་ཡིན། དེ་ནས་ད་ཐོག་མ་དེ་ཁྱེད་རྣམ་པ་ཚོ་ད་མང་ཆེ་མཁྱེན་གྱི་རེད། རྒྱལ་བ་ཡིད་བཞིན་ནོར་བུ་ངེས་པ་དོན་དུ་ང་རང་ཚོ་རྟག་པར་གསུངས་བསྡད་ཡ་དེ་རེད། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་ཕྱག་ན་པདྨོ་ཞེས་གསུང་གི་ཡོད་པ་ཡིན་དུས། འཕགས་མཆོག་སྙིང་རྗེའི་རང་གཟུགས། རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་མི་ཡི་གཟུགས་སུ་རྣམ་པར་རོལ་པ། འོ་འདི་འདྲས་ཆགས་ཀྱི་ཡོད་རེད། ད་འདི་ང་རང་ཚོ་བོད་པ་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་འདི་ཨ་ནི་ནམ་ཞག་རྒྱུན་ལྡན་ང་རང་ཚོ་མདོ་གི་སྐབས་ལ་ཡིན་པ་ཡིན་ན་ཡང་། མདོ་སྡེ་པད་དཀར་གྱི་ནང་ལོགས་ལ་སྤྱན་རས་གཟིགས་སྔོན་བདག་ཅག་གི་སྟོན་པའི་གི་ད་འཁོར་ཚོ་ནང་ལོགས་ལ་ད་མཐའ་འཁོབ་ཀྱི་ཡུལ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་འགྲོ་དོན་བྱེད་གར་འགྲོ་ནུས་པ་དེ་སུ་ཡོད་ཟེར་བྱས་ནས་ཡ་བཀའ་འདྲི་གནང་། འོ་ད་འདི་བཀའ་འདྲི་གནང་ཡ་བཀའ་འདྲི་གནང་བའི་སྐབས་དེ་ཨ་ནི་སྤྱན་རས་གཟིགས་ཀྱིས་ད་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱིས་ད་ངས་འགྲོ་ནུས་པ་ཟེར་བྱས་བྱས་འོ་དེ་འདྲའི་ཞལ་བཞེས་གནང་ཡིན་པ་རེད། ད་ངས་མདོ་འདི་མ་ཆ་ཚང་ཅིག་མ་ཞུ་གི་མེད། འདི་དུས་ཚོད་འོ་འདི་དུས་ཚོད་བསྲི་ཚགས་བྱེད་དགོས་དུས་ཞུ་གི་མེད། འོ་དེ་འདྲས་བྱས་བྱས་ནས་ཐུགས་བསྐྱེད་གནང་དེ་འདྲས་བྱས་པ་རེད། ད་དེ་ནས། འདིའི་སྐབས་ལ་ད་ཅིག་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་གནང་བ་ལ་བརྟེན་ནས་ད་ང་རང་ཚོས་དེ་འདྲ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་ཡ་འདི་བོད་གངས་ཅན་འདི་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ཡིན་ཟེར་ནས་གསུང་དགོས་ཡ་འདི་དེ་རེད། དེའི་སྐབས་ལ་ད་འཕགས་མཆོག་སྤྱན་རས་གཟིགས་ཀྱིས་བོད་གངས་ཅན་གྱི་གདུལ་བྱ་ལ་ད་ཆོས་བསྟན་ཡ་དང་གདུལ་བྱ་དམུ་རྒོད་ཅན་དེ་དག་ནི་བསྡུས་ནས་ཆོས་ལ་བསྐུལ་ཡ་གི་འགན་འདི་ངས་འཁྱེར་གྱི་ཡིན་ཟེར་ནས་ལབ་པ་སོང་ཙང་གསུངས་པ་སོང་ཙང་བོད་གངས་ཅན་འདི་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ཆགས་བསྡད་ཡོད་རེད། ད་འདི་རྣམ་པ་ཚོ་མཁྱེན་གྱི་རེད། དེ་ག་ནང་བཞིན་ང་རང་ཚོ། བཀའ་གདམས་ཀྱི་གླེགས་བམ་ནང་ལོགས་ལ་ནམ་རྒྱུན་ད་རྟག་པར་ལུང་དྲངས་བསྡད་ཡ་དེ་རེད། རེད་བ། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། ཨ་ནི། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། ཨ་ནི། གནས་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད་ཟེར་ནས་ད་ནམ་རྒྱུན་ང་ཚོ་ལུང་དྲངས་བསྡད་ཡ་དེ་འདི་རེད། ད་འདི་ཁྱེད་རྣམ་པ་ཚོ་ཐུགས་ངེས་ཡོད་པ་བྱས་དེ་འདྲ་རེད། ད་རྒྱལ་བ་རིན་པོ་ཆེ། ག་ཟེར་དགོས་རེད། རྒྱ་གར་འཕགས་པའི་ཡུལ་ལ་ཡིན་པ་ཡིན་ན་ཡང་། སྤྱན་རས་གཟིགས་དེ་རྒྱ་གར་འཕགས་པའི་ཡུལ་ལ་ཡིན་པ་ཡིན་ན་ཡང་སྐུ་ཡི་རྣམ་པ་ད་བསམ་གྱིས་མི་ཁྱབ་པ་མང་པོ་བྱོན་བྱས། དེ་འདྲ་ང་ཚོའི་འཁྲུངས་རབས་གསོལ་འདེབས་ཀྱི་ནང་ལོགས་དེ་ཚིག་དེ་ཡོང་གི་ཡོད་པ། ཕ་ཡུལ་36་གངས་རི་ཆོས་རྒྱལ་བཅུ་རེད་བ། ཨ་ནི་པཎ་གྲུབ་17་རྒྱ་བྱོན། པཎ་གྲུབ་17་རྒྱལ་དབང་རིམ་བྱོན་སོགས་བྱས་ནས་གསུངས་ཏེ། འོ་འདི་རེད། འཕགས་པའི་ཡུལ་དུ་ཡིན་པ་ཡིན་ན་ཡང་། རྒྱ་གར་འཕགས་པའི་ཡུལ་དུ་ཨ་ནི་ག་ཟེར་དགོས་རེད། སྐུ་ཡི་རྣམ་པར་རོལ་པ་མང་པོ་བྱོན་བསྡད་པ་དང་། ལྷག་དོན་དུ་ད་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་མར་བྱས་རྗེས་ད་དེ་འདྲའི་བར་དུ་ལ་རྒྱལ་བ་སྐུ་ཕྲེང་14་བྱོན་ཅིང་། ད་འདི་གི་མཛད་པ་རྣམ་ཐར་ག་འདྲས་དང་ག་འདྲས་སྐྱོང་ཡོད་པ་འདི་རྒྱལ་བ་རིན་པོ་ཆེ་གི་ད་མཛད་རྣམ་རྒྱས་པ་དེ་འདྲའི་ནང་ལོགས་ལ་ཨ་ནི་ཁ་གསལ་བྱས་བྱས་ནས་ཡོད་བསྡད་པ། ད་ང་རང་ཚོ་ཐུགས་ཁོམ་བྱུང་ན་འདི་ཚོ་གཟིགས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་འོ་དེ་འདྲས་བསམ་གྱི་འདུག་དེ་ནས་ད་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ། ད་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་པ་ཡིན་དུས། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་ང་རང་ཚོ་སྔོན་མ་དེ་འདྲའི་གསུང་གི་ཡོད་རེད། སྐུ་ཕྲེང་13་པ་ཆེན་པོ་དགོངས་པ་གཞན་དོན་དུ་ཕར་གཤེགས་བྱས་ནས། ད་འདི་གི་མཛད་པའི་གི་འཕྲོ་ཡོད་བསྡད་པ་འདི་བསྐྱང་ཡག་གི་ཆེད་དུ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་འོ་དེ་འདྲས་བྱས་ནས་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་གིས་ཡང་རྟག་པར་ང་རང་ཚོ་མང་ཚོགས་དཀྱིལ་ལ་ནི་དེ་འདྲས་ཅིག་ཡིན་བསམ་གྱི་འདུག་ཟེར་ནས་ང་རང་ཚོ་ལ་བཀའ་སློབ་གནང་གི་འདུག་འདི་ངས་ཏན་ཏན་འོ་འདི་དཔེ་གོ་རྒྱུ་ཆེན་པོ་རེད་འདྲ་ཞིག་བསམ་གྱི་འདུག་ཁ་སང་རྒྱལ་བ་སྐུ་ཕྲེང་13་པའི་གི་སྐུ་དུས་ལ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་13་པའི་གི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཚོ་ལ་ཡ་ཨ་ནི་བསྒྱུར་བཅོས་གཏང་དགོས་པ་དང་། འཛམ་བུ་གླིང་གི་ནང་ལོགས་ལ་བོད་དོན་འདི་ཚད་ག་རེ་ཟེར་དགོས་རེད། བོད་ཀྱི་རྒྱལ་ཁབ་འདི་རང་དབང་རང་བཙན་གཙང་མ་ཡིན་པ་དང་དེ་ཚོ་བསྒྲགས་ཡ་དང་། ལྷག་དོན་དུ་ད་བོད་འདི་ཨ་ནི་དེང་རབས་ཅན་དུ་འགྱུར་ཡ་ལ་སོགས་པ་དང་། བོད་འདི་ཤེས་ཡོན་གྱི་ཡར་རྒྱས་ཀྱི་གནས་ཚད་ལ་ཡ་སྟོན་ཡ་གི་ཆེད་དུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོས་ཧ་ལས་པའི་གི་ཐུགས་ཁུར་ཆེན་པོ་བཞེས། ཨ་ནི་དེའི་ཐོག་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་གནང་བ་རེད། ཡིན་ན་ཡང་ད་ཅིག་རྐྱེན་དང་ གྲ་སྒྲིག་མ་སྒྲིག་མང་པོ་ཅིག་གི་དབང་གིས་ཆ་ཚང་ཅིག་སྒྲུབ་ཐུབ་པ་ཅིག་མ་བྱུང་ཙང་། ད་རྒྱལ་བ་སྐུ་ཕྲེང་14པ་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་གི་དགོངས་པ་གང་ཡོད་པ་དེ་ཐུགས་དགོངས་སྐོང་ཡག་གི་ཆེད་དུ་ཕེབས་པ་རེད། ད་ཕེབས་ཡག་གི་དུས་ཚོད་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་རྟག་པར་བསམ་བློའི་ནང་དེ་འདྲ་འཁོར་གྱི་འདུག་དེ་སྔ་མ་དྲགས་ཕྱི་མ་དྲགས་རེད་བ། དུས་ཚོད་དེ་འདྲ་ཅིག་ལ་ཕེབས་ཐུབ་ཡག་དེ་ཡང་རེད་བ། འོ། ག་ཟེར་དགོས་རེད། དུས་ཚོད་འདི་འདྲ་ཅིག་ལ་ཕེབས་ཐུབ་ཡ་དེ་ང་རང་ཚོའི་གི་ཆབ་སྲིད་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་གི་ག་ཟེར་དགོས་རེད། རན་པོ་ཞེ་པོ་ཅིག་འོ་དེ་འདྲ་ཞིག་བྱུང་བཞག་འདྲ་བོ་ཞིག་བསམ་བསྡད་ཀྱི་འདུག་དེ་འདྲ་ཅིག་རེད། ད་ཕེབས་ལུགས་ཕེབས་སྟངས་དེ་ཡིན་པ་ཡིན་ན་ད་ངས་ཆ་ཚང་བྱས་ནས་ཞུ་དགོས་ཡ་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ཚར་བའི་རྗེས་ལ་ད་རྒྱལ་བ་སྐུ་ཕྲེང་13པའི་ཡང་སྲིད་ངོས་འཛིན་གནང་བ་རེད། ཡང་སྲིད་ངོས་འཛིན་གནང་དུས་ད་ཁྱེད་རྣམ་པ་ཚོ་གང་གས་མཁྱེན་གྱི་རེད། བོད་ཀྱི་སྲོལ་རྒྱུན་ནང་བཞིན་བྱས་བྱས་གནང་བ་རེད། འདི་གནང་ཡ་འདི་ད་ཁྱེད་རྣམ་པ་ཚོ་གཅིག་བྱས་ན་མཁྱེན་གསན་ཡོད་འགྲོ་མེད་འགྲོ་མི་ཤེས། དེ་གི་སྐབས་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རེད་བ། རྭ་སྒྲེང་རིན་པོ་ཆེ་ལ་དམིགས་བསལ་གྱི་ད་ཐུགས་ཁུར་འདི་དེའི་འགན་འདི་བཀལ་བཞག་ཡོད་པ་ཡིན་དུས། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལ་ག་འདྲས་གནང་ཞེས་ཟེར་ན། དང་པོ་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཀྱིས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལ་ལྷ་མོའི་སྐུ་ཐང་ཅིག་དང་མོ་དཔེ་ཞིག་གནང་འདུག་བ། མོ་དཔེ་ཞིག་གནང་དེ་འདྲས་གནང་འདུག་བ། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པའི་གི་14པ་ཕེབས་དགོས་ཀྱི་ཡོད་དུས། ཨ་ནི་སྔོན་མ་མོ་དཔེ་གནང་བཞག་པ་དེ་ད་འདི་གི་དོན་དག་ལ་བེད་སྤྱོད་བཏང་ཡ་ཡིན་པ་རེད་དགོངས་བྱས། ཨ་ནི་འདི་གི་ཐོག་ནས་ཕྱག་མོ་གཟིགས། ཕྱག་མོ་གཟིགས་ཡོང་དུས་ཙམ་པ་ནི་ད་ཕ་གི་མ་གཅིག་འདུས་པའི་ག་རེ་ཟ་ང་ཚོ་ནམ་རྒྱུན་མ་གིར་ཡོད་བསྡད་མཁན་གྱི་ལྷ་མོའི་བླ་མཚོ་ཟེར་ནས་ཞུ་དེ་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོ་ཞུ་ཡ་ཞུ་ཡ་རེད་བ། འོ་ད་འདི་ལ་ཨ་ནི་མཚོ་གཟིགས་ལ་བལྟས་ཤོག་ཟེར་ནས་མོ་ལ་འདི་བབས་པ་རེད་ཟེར་ནས་གསུང་གི་ཡོད་རེད། ད་ཆོས་འཁོར་རྒྱལ་གྱི་ལྷ་མོའི་བླ་མཚོ་ལ་མར་ཕེབས་ནས། ད་འདི་དུས་ཙམ་པ་ནི་མི་གཅིག་རིན་པོ་ཆེ་གཅིག་པོ་ཕེབས་པའི་གནས་ཚུལ་མ་རེད། དེའི་སྐབས་ལ་རིན་པོ་ཆེ་གི་ཕྱག་རོགས་ལ་ཕུར་ལྕོག་རིན་པོ་ཆེ་རེད། དེ་ག་ནང་བཞིན་ཨ་ནི་དྲུང་ཡིག་དང་སྐུ་འཁོར་མང་པོ་མཉམ་དུ་ཆིབས་བསྒྱུར་གནང་དེ་འདྲས་གནང་བ་རེད། ཨ་ནི་ཕ་གིའི་ལྷ་མོའི་བླ་མཚོ་སྐུ་མདུན་ལ་ཕ་གིར་ཕེབས་བྱས་ནས་འཕྲིན་བཅོལ་གནང་དེ་འདྲས་བྱེད་འོང་དུས་ཙམ་པ་ནི་མཚོ་གི་ནང་ལོགས་ལ་ད་མཚོ་གཟིགས་བྱུང་ནས་ནམ་རྒྱུན་ང་ཚོ་གསུང་བསྡད་ཡ་དེ་རེད། ཡི་གེ་ཨ་ཀ་མ་མཇལ་ཡ་དང་། དེ་ནས་ཕར་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་གི་བཀོད་པ། འོ་དེ་ཚོ་གང་ག་མཇལ། དེ་འདྲས་བྱེད་དུས་ཙམ་པ་ནི་དེ་ནས་ལམ་སང་དེའི་སྐབས་དེ་ལ་ཕུར་ལྕོག་རིན་པོ་ཆེ་གིས་ལམ་སང་རྭ་སྒྲེང་རིན་པོ་ཆེ་ལ་ཕར་ཞུས་འདུག་བ། ག་རེ་ཞུས་ཤག་ཟེར་ན། ད་མཚོ་གཟིགས་ནང་ལ་ཡོད་བསྡད་མཁན་ཁང་པ་འདི་བོད་དབུས་ཀྱི་ཁང་པ་རྩ་ནས་མ་རེད། སྔར་ཨ་ནི་རྒྱལ་བ་སྐུ་ཕྲེང་13པ་དང་ལྷན་རྒྱས་ཨ་ནི་ཕར་མ་གིར་རྒྱ་ནག་ལ་འགྲོ་བའི་སྐབས་ལ། ཨ་ནི་མ་གིར་མཐའ་ཡི་ཨ་ནི་ཡུལ་ཨ་མདོ་ངོ་ཕྱོགས་ལ་ཁང་པ་འདི་འདྲ་པོ་དེ་འདྲའི་མང་པོ་མཐོང་བྱུང་། འདི་ལབ་དུས་ཙམ་པ་ནི་ད་མ་གིར་ཨ་མདོ་ངོ་ཕྱོགས་ལ་ཡིན་པ། ཨ་ཟེར་ཡ་འདི་ཨ་མདོ་ངོ་ཕྱོགས་ལ་ཡིན་པ་དང་། ཨ་ནི་ཀ་ཟེར་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་གཞིས་ཨ་ནི་ཡུལ་སྐུ་འབུམ་ཡིན་བསྡད་པ། ཨ་ནི་དེ་ནས་མ་ཟེར་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་ག་ཟེར་དགོས་རེད། འཁྲུངས་ཡུལ་གྱི་གཞིས་ཀ་སྟག་རྩེ་ཟེར་ཡ་དེ་གི་འཁྲིས་དེ་ལ་ཡ་ཨ་ནི་ད་ལྟ་ཀརྨ་པའི་ཨ་ནི་དགོན་པ་ཅིག་ཡོད་རེད་བ། ཨོ་ག་ས་ཀརྨ་མཆོད་རྟེན་རི་ཁྲོད་ཡིན་ན་ཟེར་དེ་འདི་ལ་ཡིན་བསྡད་པ། དེ་འདྲ་ཅིག་གིས་ད་ཆ་འཇོག་གནང་བ་རེད། ད་དུས་ཕྱིས་སུ་ད་རྒྱལ་བ་རིན་པོ་ཆེས་དེང་སང་ག་རེ་གསུངས་གནང་གི་འདུག་ཞུས་པ་ཡིན་ན། མ་ཟེར་ཡ་དེ་འདི་གི་སྐབས་ལ་མ་ཟེར་ཡ་དེ་ང་རྒྱལ་བ་རིན་པོ་ཆེ་རང་ཉིད་ཀྱི་ཐུགས་དགོངས་ལ་མ་ཟེར་ཡ་དེ་ངེད་ཀྱི་མིང་ནང་ལ་ཡོད་བསྡད་མཁན་གྱི་དམིགས་བསལ་གྱི་མ་འདྲ་གཅིག་དེ་ག་རེ་ཟེར་ན། ལྷ་མོ་དོན་གྲུབ་ཟེར་ཡ་ལྷ་མོ་དེ་རེད། འདི་ད་མ་ཟེར་ཡ་དེ་ལྷ་མོ་ཟེར་ཡ་གི་མོ་དེ་མིང་དེ་བསྟན་གྱི་ཡོད་པ་འདྲ་ཟེར། འོ་དེ་འདྲས་གསུང་གི་འདུག་བ། ད་དེ་ང་ད་ག་ཞུ་མཁན་གྲོགས་ཅིག་གིས་ཞུས་པ་རེད། འོ་དེ་འདྲའི་བཀའ་གནང་དེ་འདྲས་གནང་ཡོད་རེད། ད་དེ་ནས་ང་ཚོའི་རྒྱལ་བ་རིན་པོ་ཆེ་ད་ཡ་གསན་བསམ་གནང་ཡ་ད་དེ་ཚོ་ང་ཚོ་ཞུ་མི་དགོས་པ་བྱས་རེད་བ། གསན་བསམ་ག་འདྲས་ཅིག་གནང་ཡོད་པ་ད་དེ་ཚོ་ཞུ་མི་དགོས་པ་བྱས། ཐ་ན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ག་རེ་ཡོད་རེད་ཟེར་ན། ད་དགུང་ལོ་16གི་སྐབས་ལ་བོད་འདི་ད་བོད་ཀྱི་ལུང་པའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་བབ་འདྲ་མ་འདྲ་ཅིག་གི་དབང་གིས་སྐུ་ལས་ཁག་པོ་ཞེ་པོ་ཅིག་བྱུང་། བྱུང་ནས་ད་བོད་ནང་ལ་ཡོད་བསྡད་མཁན་གྱི་ང་རང་ཚོའི་གི་སྲིད་དབང་ཕྱག་ལས་གནང་མཁན་ཚོ་གི་ཐུགས་ཐག་ག་རེ་བཅད་པ་རེད་ཟེར་ན། རྒྱལ་སྲིད་ཡོངས་སུ་རྫོགས་པ་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ལ་རྒྱལ་སྲིད་ཆོས་སྲིད་བཞེས། འོ་དེ་འདྲས་སུ་གནང་བ་རེད། ད་དེ་ནས་ཡིད་བཞིན་ནོར་བུའི་གི་ཐུགས་ལ་ད་བོད་དུ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་པ་དང་། དེ་གི་ད་གནས་སྟངས་མང་པོ་ཅིག་ལ་ལེགས་བཅོས་གནང་དགོས་ཀྱི་ཡོད་པ་དེ་འདྲས་ཀྱི་དགོངས་བཞེས་རླབས་པོ་ཆེ་དེ་བཞེས། དེ་བཞེས་ནས་ད་ཅིག་རྒྱ་ནག་རེད། དེ་ག་ནང་བཞིན་རྒྱ་གར་རེད། དེ་འདྲས་མང་པོ་ཅིག་ལ་ཕེབས། ཕེབས་ནས་ད་བོད་ནང་ལོགས་ལ་བཅོས་བསྒྱུར་གྱི་བསམ་པ་ཤུགས་ཆེན་པོ་ཅིག་ཡོད་རེད། དེའི་སྐབས་ལ་ད་རྒྱ་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་གང་ལྟར་རང་ཡུལ་ལ་བཞུགས་མ་ཐུབ་པར་རྒྱ་གར་ལུང་པ་ལ་ཡ་བྲོས་བྱོལ་ལ་ཕེབས་དགོས་པ་འདི་ཆགས་པ་རེད་བ། ད་རྒྱ་གར་ལུང་པ་ལ་ཕེབས་ཡོང་དུས་ཙམ་པ་ནས་ཡིད་བཞིན་ནོར་བུའི་ཐུགས་ཀྱི་དགོངས་པ་ལ་ད་ག་རེ་ཡོད་རེད་ཟེར་ན། ད་དེ་སྔ་ང་རང་ཚོ་བོད་ཀྱི་ནང་ལོགས་ལ་ལོ་སྟོང་ཕྲག་འདི་གི་རིང་དེ་ལ་ང་ཚོའི་ཆོས་ཕྱོགས་ཀྱི་ཆ་ནས་ད་ཧ་ལས་པའི་གི་བོད་མདོ་དབུས་ཁམས་གསུམ་ལ་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་འདི་ད་རྦད་དེ་ག་ཟེར་དགོས་རེད། ས་མཐའ་རྡོ་མཐའ་བྱས་བྱས་ནས་ཞེ་པོ་ཅིག་བྱུང་ཡོད་རེད་དེ། ད་དེང་དུས་ཀྱི་འཛམ་བུ་གླིང་གི་གནས་ཚུལ་དང་ལྷག་པར་དུ་ད་གཞོན་སྐྱེས་ཚོ་ལ་དེང་རབས་ཀྱི་གནས་ཚུལ། ཨ་ནི་ལུང་པའི་གི་འགྲོ་སྟངས་ལ་སོགས་པ་འདི་འདྲས་ཀྱི་འཐུས་ཤོར་ ཤུགས་ཆེན་པོ་ཅིག་ཡོད་པ་འདི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་པ་ལ་ད་འདི་མ་བྱུང་ན་ཡོང་གི་མི་འདུག་དགོངས་བཞིན་རྒྱ་གར་ས་ཐོག་ལ་སླེབས་པ་དང་། ད་ང་ཚོ་གྲ་སྒྲིག་འདྲ་བོ་དེ་དང་པོ་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་ཡོད་རེད། ཤེས་ཡོན་སློབ་སྦྱོང་གི་རེད་བ། ཤེས་ཡོན་སློབ་སྦྱོང་སྤྲད་ཡ་གི་གྲ་སྒྲིག་འདི་གནང་བ་རེད། འདི་གནང་ནས་ད་ཡིད་བཞིན་ནོར་བུ་རྒྱ་གར་ལ་ཐོག་མར་ཕེབས་པའི་སྐབས་དེ་ད་ཤེས་ཡོན་སློབ་སྦྱོང་གི་ཆ་ལ་ད་ང་རང་ཚོ་བོད་ཀྱི་ད་བུ་ཕྲུག་འདི་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ་གི་ཆེད་དུ་སློབ་གྲྭ་རྒྱག་ཡ་ལ་སོགས་པ་འདི་ཚོ་གི་འགོ་དེ་བཙུགས་པ་རེད། ད་ངས་ཀྱི་ད་རིང་ཞུ་ཡ་དེ་ག་རེ་ཞུ་གི་ཡིན་ཞེས་པ་ཡིན་ན། ད་སློབ་གྲྭ་དང་འདི་ཚོ་གི་འགྲོ་སྟངས་འདི་ཚོ་ཁྱེད་རྣམ་པ་ཚོ་ཡག་ག་མཁྱེན་གྱི་རེད། ད་ངས་དགོན་པ་གྲྭ་ཚང་གི་སྐོར་དེ་ང་ཏོག་ཙམ་རྒྱུས་ཡོད་པ་ཡིན་ཙང་དགོན་པའི་གྲྭ་ཚང་སྐོར་དེ་ངས་ཞུ་དགོས་བསམ་སོང་། འདི་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་འདི་གི་སྐབས་དེ་ང་རང་ཚོ་ག་ཟེར་དགོས་རེད། སེ་འབྲས་དགེ་གསུམ་གྱིས་མཚོན་པའི་ད་བྲོས་བྱོལ་སྐྱབས་བཅོལ་ལ་ཕེབས་བསྡད་མཁན་འདིའི་སྐབས་ལ་དགེ་འདུན་པ་ཞལ་གྲངས་མི་ཉུང་བ་ཞིག་མཉམ་དུ་ཕེབས་ཡོད་རེད། འདི་ཕེབས་ཡོད་དུས་ད་རྒྱལ་བ་རིན་པོ་ཆེ་ཐོག་མ་དེ་ལམ་སང་ཁོ་རང་དེ་བ་ཅིག་དགོན་པ་ཅིག་རྒྱག་ཡ་ད་དེ་འདྲས་ཀྱི་ཐུགས་གཤིས་རྩ་ནས་ཡོད་ས་མ་རེད། ད་ཡིན་ན་ཡང་དགོན་པ་ནས་མར་ཅིག་ཆིབས་བསྒྱུར་གནང་དེ་གི་དགེ་འདུན་པ་རྣམ་པ་ཚོ་མང་པོ་ཅིག་ལམ་བཟོ་གི་ལས་ཀ་རེད། དེ་ག་ནང་བཞིན་ས་ཆ་ག་བ་ག་ས་ལ་ཁ་གྲམ་ནས་བཞུགས་བསྡད་ཡོད་དུས་ཙམ་པ་ནས། ད་མང་པོ་ཅིག་གྲྭ་པ་ལ་ཞུགས་མ་ཐུབ་ཡ། ཨ་ནི་ཅིག་ག་ཟེར་དགོས་རེད། གྲྭ་པ་ལོག་འགྲོ་ནས་ད་འདི་འདྲས་ཀྱི་གནས་སྟངས་ཅིག་མཁྱེན། ད་འདི་མཁྱེན་དུས་ད་ཚང་མ་རུག་རུག་ཅིག་བྱས་ནས་བཞག་ཐུབ་ཡ་གི་གནས་སྟངས་ཅིག་དགོས་ཀྱི་འདུག་འདི་འདྲས་ཅིག་མ་བྱུང་ན་ཡོང་ས་མ་རེད་དགོངས་བྱས་རེད་བ། ད་རྒྱལ་བ་རིན་པོ་ཆེ་ཐོག་མ་གྲྭ་པ་ཚོ་གང་ག་རུག་རུག་བྱས་ནས་བསྡད་ས་འདི་ང་རང་ཚོ་སྦག་ས་ཆོས་སྒར་ཟེར་ཡ་འདི་ང་དང་པོ་བཙུགས་གནང་ཡ་དགོངས་བཞེད་འདི་འདྲས་བཞེས་པ་རེད། ད་སྦག་ས་ཆོས་སྒར་འདི་བཙུགས་པའི་སྐབས་དེ་ཐོག་མ་གྲྭ་པ་འདི་འདྲས་300་400་ཅིག་གིས་མ་གཏོགས་རྒྱ་གར་གཞུང་གི་ཆོག་མཆན་དང་འདི་འདྲས་གནང་མི་འདུག་གནང་མི་འདུག་དེ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་ཨུ་ཚུགས་བརྒྱབ་རྗེས་ད་སྦག་ས་ཆོས་སྒར་ནང་ལོགས་ལ་ཉུང་ས་ལ་གྲྭ་པ་1500་དགོས་ཀྱི་ཡོད། དེ་འདྲས་ཅིག་གི་ཚད་གཞི་དགོས་ཀྱི་ཡོད་གསུངས་རྗེས་གྲྭ་པ་1500་ཅིག་གི་བཞུགས་སའི་སྦག་ས་ཆོས་སྒར་དེ་བསྐྱོན། ད་སྦག་ས་དེ་ཁྱེད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད། ཕ་གི་འབྲུག་གི་ས་མཚམས་ལ་ཡོད་བསྡད་མཁན། སྦག་ས་ཆོས་སྒར་ཟེར་གསུང་ཡ་དེ་རེད། ད་འདི་འདྲས་ཅིག་སྐུ་མདུན་གྱིས་དེའི་སྐབས་ལ་ཐུགས་ཐག་བཅད་ནས་གྲྭ་པ་བོད་ནས་ཚུར་ཕེབས་ཏེ་ཡོད་དེ་རུག་རུག་ཅིག་བཟོས། བདག་པོ་ཅིག་བརྒྱབ་མེད་པ་འདྲ་ཅིག་ཡིན་ན། ད་ད་ལྟའི་གནས་སྐབས་འདི་ལ། རེད་བ། ད་ལྟའི་གནས་སྐབས་འདི་ལ་གདན་ས་གསུམ་ཟེར་ཡ་དང་དེ་ག་ནང་བཞིན་ཅིག་གི་ག་ཟེར་དགོས་རེད། རིས་སུ་མ་ཆད་པའི་དགོན་སྡེ་གི་སྡེ་ཟེར་ཡ་འདི་ཚོ་ཧ་ལམ་ཧ་ལམ་ད་དགོན་པ་ཡོད་པ་ཡིན་ན་ཡང་བཤད་སྒྲུབ་འཆད་ཉན་ཟེར་ཡ་འདི་ཚོ་ད་ལྟ་ཡོད་ཟེར་ཡ་དེ་ཧ་ལམ་ཁག་པོ་རེད། ཡོད་པ་ཡིན་ནའི་ད་ལྟ་ནང་བཞིན་སྤུས་དག་པོ་དེ་འདྲ་ཡོད་ཟེར་ཡ་ཧ་ལམ་ཡོང་ཡ་མེད་བསྡད་པ་དེ་འདྲ་རེད། དེའི་སྐབས་ནས་རྒྱལ་བ་རིན་པོ་ཆེས་དགོངས་བཞེད་ཧ་ལས་པ་ཞིག་བཞེས་རྗེས། གང་ལྟར་སྦག་ས་ཆོས་སྒར་འདི་བཙུགས། འོ་དེ་འདྲ་བྱས་གནང་བ་རེད། ད་སྦག་ས་ཆོས་སྒར་འདི་བཙུགས་ནས་ད་ཕ་གི་དགེ་འདུན་པ་1500་རེད། སྦག་ས་ཆོས་སྒར་ནང་ལོགས་ལ་ག་ཟེར་དགོས་རེད། རི་བོ་དགེ་ལྡན་པའི་དགེ་འདུན་པ་གཅིག་པོ་སྐད་ཆ་མ་རེད། དེའི་ནང་ལོགས་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པའི་གི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཡོངས་སུ་རྫོགས་པ་བཞུགས་བྱས། དེ་ནང་སློབ་གཉེར་སྐྱོན་དེ་འདྲ་གནང་གི་ཡོད་ཡིན་པ་རེད། ཨ་ནི་དེ་ནས་ད་ངས་ཏོག་ཙམ་བསྡུས་ན་མ་གཏོགས་ར། ཨ་ནི་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ད་སྦག་ས་ནང་ལོགས་ལ་ས་ཁུལ་རེད། སྦག་ས་དེ་ས་ཆ་ཁུག་ཀྱོག་རེད། དེ་ཡིན་དུས་ད་ཕ་གིའི་དགེ་འདུན་པ་ཚོ་ནད་ན་ཚ་གི་རྐྱེན་པས་གྲོངས་འགྲོ་ཡ་ལ་སོགས་པ་དང་ས་ཆ་གི་མ་འཕྲོད་པའི་རྐྱེན་པས་དེ་སྙུང་གཞི་ཐེབས་བསྡད་པ་སོགས་ར་དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་དུས་ཕ་གིའི་ལྷོ་ཕྱོགས་ཀྱི་གཞིས་ཆགས་དེ་ཚོ་རེད་བ། ལྷོ་ཕྱོགས་ལ་གཞིས་ཆགས་ཆེ་ཁག་དེ་ཚོ་མར་བཙུགས་ཚར་བ་རེད། ད་དགེ་འདུན་པ་ཚོ་ད་ཁྱེད་རང་ཚོ་སྦག་ས་ལ་བསྡད་པ་ལས་མར་ལྷོ་ཕྱོགས་ལ་མར་ཕེབས་ན་ཡག་ག་འདུག་ཟེར་བྱས་ནས་ཡིད་བཞིན་ནོར་བུས་ཀྱིས་ད་མར་བཀའ་ལན་བསྐུར་གནང་བ་རེད། འདི་བཀའ་ལན་བསྐུར་དུས་ཙམ་པ་ནི་ད་དགེ་འདུན་པ་ཚོས་ང་ཚོ་ད་དེ་ཅིག་གཞི་དང་མ་བཟུང་ན་ཚུགས་བྱས་ད་ཅིག་ག་ཟེར་དགོས་རེད། ཡག་ཐག་ཆོད་ཡོད། ད་མར་ལྷོ་ཕྱོགས་ལ་འགྲོ་དགོས་ཟེར་ན་ཐག་རིང་པོ་རེད། རྩ་ནས་འགྲོ་ཡག་གི་ཐུགས་འདོད་མ་གནང་བ་རེད། ཐུགས་འདོད་མ་གནང་དུས་ཙམ་པ་ནས་ནི་རྒྱལ་བ་རིན་པོ་ཆེ་གིས་ད་འུ་ཐུག་ཞུ་དགོས་རེད། ག་རེ་རེད། ཊེབ་རི་ཀོཌ་ནང་ལོགས་ལ་བཀའ་སློབ་ཆ་ཚང་ཅིག་བསྐུར་བྱས་ད་མར་ལྷོ་ཕྱོགས་ལ་ཕེབས་ཤོག་ཟེར་ནས་བཀའ་དེ་གནང་བ་རེད། ད་དེ་ཡིད་བཞིན་ནོར་བུའི་བཀའ་ཡིན་པ། བཀའ་དྲོ་མོ་ནས་ཕེབས་བསྡད་པ་དེ་ཁོང་ཚོས་གསན་དུས་ཙམ་པ་ནས་ད་མར་ཕེབས་ཡ་ལ་ཐུགས་ཐག་བཅད། མར་ལྷོ་ཕྱོགས་ལ་ཕེབས་པ་རེད། དགེ་འདུན་པ་རྣམ་པ་ལྷོ་ཕྱོགས་ལ་ཕེབས་པ་རེད། ད་ལྷོ་ཕྱོགས་ལ་ཕེབས་ནས་ཕལ་ཆེར་ལོ་གཅིག་གཉིས་ཀྱི་རྗེས་ལ་ད་མ་གིའི་གཞི་འདྲ་ཅིག་ཏོག་ཙམ་ཆགས་ནས་ཡིད་བཞིན་ནོར་བུས་མ་གིའི་ཞབས་བཅགས་པའི་སྐབས་ཅིག་ལ་བཀའ་སློབ་ཅིག་གནང་ཤག་བཀའ་སློབ་དེ་ག་རེ་གནང་ཤག་ཟེར་ན། ད་ཁྱེད་རང་ཚོ་ད་དགེ་འདུན་པ་ཚོ་གཞིས་ཆགས་ལ་མར་ཡོང་ཞིང་ཁའི་ལས་ཀ་བྱས་རེད་བ། སོ་སོ་སོའི་འཚོ་བ་དེ་ད་མི་སྐྱ་ནང་བཞིན་བྱས་ནས་སྐྱེལ། འོ་དེ་འདྲས་བྱས་སྨྱུག་ཁང་ནང་ལ་བསྡད་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ངས་ཀྱིས་ཁྱེད་རང་ཚོ་ལ་དཀའ་ལས་དེ་འདྲས་བརྒྱབ་བཅུག་ཡས་ཀྱི་གནད་འགག་འདྲ་པོ་དེ་ག་རེ་ཡིན་ཟེར་བྱས་ནས་ལབ་པ་ཡིན་ན། ད་ད་ལྟ་ཁྱེད་རང་ཚོ་གི་དེ་མདུན་དེ་ལ་སྤུ་གུ་གསར་པ་དེ་འདྲས་ཆུང་ཆུང་དེ་འདྲས་མང་པོ་ཞིག་འདུག་ཨ། འོ་འདི་གསུངས་གནང་ཡིན་པ་རེད། དོན་དག་ག་རེ་རེད་ཟེར་ན། ད་སྦག་ས་ཆོས་སྒར་ཕ་གིའི་རང་ལ་བཞུགས་བསྡད་པ་ཡིན་པ་ཡིན་ན་གྲྭ་རྒྱུན་ཡོང་ཁུངས་ཡོང་ས་ཡོང་ཁུངས་མེད་པ་རེད། འདི་གཡས་གཡོན་ལ་གཞིས་ཆགས་ཅིག་ཡོད་པ་ཡིན་ན་གཞིས་ཆགས་ནང་ནས་ད་ཅིག་གྲྭ་པ་བཟོ་མཁན་ཡིན་ནའི་རེད། རབ་ཏུ་བྱུང་མཁན་ཡིན་ནའི་རེད། ག་རེ་ཡིན་ནའི་ ཕ་གིའི་གཞིས་ཆགས་ནང་ནས་ད་ཅིག་གྲྭ་པ་གསར་ཞུགས་བྱུང་མཁན་དེ་འདྲའི་རག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་མར་གཞིས་ཆགས་ལ་མར་སླེབས་ཡོང་དུས་ཙམ་པ་ནས་ཨ་ནི་གཅིག་ནས་མཐུན་རྐྱེན་གྱི་ཐོག་ནས་ཞེ་དྲག་ཡག་ག་ཡོད་པ་དང་། ལྷག་པར་དུ་གཞིས་ཆགས་ཀྱི་ནང་ལོགས་ལ་གྲྭ་པ་བཟོ་ཡ་དང་དེ་འདྲའི་གི་ཆ་ནས་ཕུགས་རྒྱང་རིང་པོའི་གི་གནས་ཚུལ་ཡིན་པ་འདི་རྒྱལ་བ་རིན་པོ་ཆེས་དགོངས་བཞེད་དེ་འདྲ་ཅིག་ཡོད་པའི་ཐོག་ནས་མར་བཀའ་སློབ་འདི་གནང་དུས། ད་གང་གས་ཀྱིས་འོ་ད་མར་གཞིས་ཆགས་སླེབས་ཡ་འདི་ཡག་པོ་བྱུང་ཤག་ཅེས་བྱས། འོ་དེ་འདྲས་ཐུགས་བསམ་དེ་འདྲས་འཁོར་བ་རེད། ད་དེ་ཚོ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ཀློང་ནས་ད་ཐུགས་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་མཁྱེན་རྟོགས་ཡོད་པ། དེ་འདྲས་ཀྱི་ཕུགས་རྒྱང་རིང་པོའི་གནས་ཚུལ་ལ་གཟིགས་ནས། ད་གང་ལྟར་སངས་རྒྱས་ཀྱི་བསྟན་པ་ཟེར་ཡ་འདི་བོད་གངས་ཅན་གྱི་ལྗོངས་ཀྱི་བོད་བརྒྱུད་ནང་བསྟན་ཞུ་ནས་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱས་དགོས་ཀྱི་ཡོད་པ་ཡིན་ན་ར། ད་སློབ་སྦྱོང་བྱེད་སའི་གི་སྡེ་ཆེན་པོ་དེ་འདྲས་ཅིག་བཙུགས་མ་ཐུབ་ན་ཡོང་ཡ་མེད་བསྡད་པ། ད་སློབ་སྦྱོང་བྱེད་སའི་གི་སྡེ་འདི་ལ་ཁོ་རང་གྲྭ་པ་རབ་ཏུ་བྱུང་བ་ཟེར་ཡ་གསར་པ་འཛུལ་མཁན་ཅིག་མེད་ན་ཨ་ནི་རྒན་པ་ཚོ་གཏོང་འགྲོ་གི་རེད་བ། འོ་དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་ཕུགས་རྒྱང་རིང་པོའི་གནས་ཚུལ་ལ་གཟིགས་བྱས་གནང་བ་རེད། ད་དེ་ནས་ད་ཚུར་བསྡུས་ན་ད་ག་འདྲས་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་མ་གིའི་དགོན་པ་འདི་བཙུགས་ཚར་བའི་རྗེས་ལ་ར། དགོན་པ་བཙུགས་ཚར་བའི་རྗེས་ལ་ཡིད་བཞིན་ནོར་བུའི་ད་དགོན་པའི་ནང་ལོགས་ཀྱི་སྒྲིག་ལམ་འཁྱེར་སྟངས་རེད། དགོན་པའི་ནང་ལོགས་ཀྱི་དངོས་གནས་དྲང་གནས་བསླབ་པ་སློབ་གཉེར་རྒྱབ་སྟངས་རེད། དེ་ཚོ་ལ་དུས་ནས་དུས་སུ་མར་ཕེབས་བྱས། དངོས་གནས་དྲང་གནས་ཅིག་གི་རྩོད་གཞི་དེ་ཚོ་ནང་ག་ཟེར་དགོས་རེད། རྒྱུགས་སྤྲོད་དེ་ཚོ་ག་འདྲས་བྱས་བཏང་གི་འདུག་སློབ་སྦྱོང་ག་འདྲས་སྒྲིག་གི་འདུག་སློབ་ཚན་ག་འདྲས་བྱས་འགྲོ་གི་འདུག་དགོན་པ་གྲྭ་ཚང་རང་གི་ཆོས་བྱེད་མཁན་ག་འདྲས་ཡོང་གི་འདུག་དེ་ཚོ་གང་ག་ལ་དག་ཐེར་ཞེ་པོ་ཅིག་གནང་བྱས། འོ་དེ་འདྲས་ཀྱི་ཐུགས་བསམ་རྒྱ་ཆེན་པོ་བཞེས་པ་རེད། ད་དེང་དུས་ཀྱི་ཆ་ལ་ཡིན་པ་ཡིན་ན་ཨ་ནི་དགོན་པའི་ནང་ལོགས་ནས་ད་དངོས་གནས་དྲང་གནས་སློབ་པ་སློབ་གཉེར་ཐོན་བྱས། ག་ཟེར་དགོས་རེད། བོད་མདོ་དབུས་ཁམས་གསུམ་ཕྱི་རྒྱལ་ཡུལ་གྲུ་རེད་བ། རྒྱ་བལ་འབྲུག་གསུམ་གྱིས་མཚོན་པའི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དེ་ཚོ་ནང་ལོགས་ལ་ད་དགེ་བའི་བཤེས་གཉེན་ཆོས་ཚོགས་ཁག་རེད། དགོན་པ་ཁག་རེད། དེ་འདྲས་ལ་ཕྱག་དཔེ་ཁྲིད་བྱས་ནས་བཞུགས་བསྡད་མཁན། ཡང་ཅིག་མཚམས་བསྙེན་སྒྲུབ་དང་སྒྲུབ་པ་ཉམས་ལེན་གནང་བྱས་ནས་དངོས་གནས་དྲང་གནས་ཅིག་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འཁྲུངས་བསྡད་མཁན། ད་ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་པ། ལག་པས་ཟིན་རྒྱུ་ཡོད་པ། འོ་ན་བོད་གངས་ཅན་གྱི་ཆོས་བྱས་ནས་ལབ་དུས་ཙམ་པ་ནས་དངོས་གནས་བཤད་སྒྲུབ་ག་ཟེར་དགོས་རེད། ལས་གསུམ་གྱི་ཐོག་ནས་ད་ད་ལྟའི་བར་དུ་ལ་མི་ཉམས་རྒྱུན་འཛིན་སྲོག་རྩ་དང་མ་སོང་ན་བརྟན་པོ་བྱས་ནས་གནས་ཐུབ་བསྡད་དེ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དང་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ། ད་ང་རང་ཚོ་དགོན་པ་ནས་ཕེབས་མཁན་ཚོ་གང་གས་ཀྱི་སེམས་ལ་ཚོར་བ་ཡོད་པའི་ཐོག་ནས་མཁྱེན་གྱི་རེད། ཨ་ནི་ད་ད་ལྟའི་འདིའི་སྒང་དེ་ད་དམིགས་བསལ་གྱི་ཡིད་བཞིན་ནོར་བུ་གིས་ག་རེ་གནང་ཡོད་རེད་ཅེས་ནས་ཞུས་པ་ཡིན་ན། ད་སོ་སོའི་མཐོང་ཚུལ་གྱིས་ཞུ་དགོས་ར། སོ་སོའི་མཐོང་ཚུལ་ལ་ད་སྔོན་མ་ཡིན་ན་ཕལ་ཆེར་50 60 70་གཡས་གཡོན་དེ་བ་ཡིན་ན། ཚན་རིག་ཟེར་ཡ་སྐད་ཆ་ཅིག་ཡོད་རེད་ད། ཚན་རིག་ཟེར་ཡ་འདི། ཚན་རིག་པ་ཟེར་ནས་ལབ་ཡོང་དུས་ཙམ་པ་ནས། ཨོ་ཚན་རིག་པ་ཟེར་ཡ་འདི། ཆོས་ལུགས་འདི་མེད་པ་བཟོ་མཁན་ཅིག་གི་ལྟ་ཚུལ་ཅིག་ཚང་མ་ལ་ཡོད་བསྡད་ཡོད་རེད། ད་ཚན་རིག་པ་དང་འབྲེལ་བ་བྱེད་རྒྱུ་ཡོད་མ་རེད་མ་གཏོགས། ཚན་རིག་པ་དང་འབྲེལ་བ་བྱེད་ན། ཨ་ནི་ཆོས་ཀྱི་གནས་ཚུལ་ག་ས། ཆོས་ལ་ཡང་གནོད་སྐྱོན་ཐེབས་ཀྱི་རེད་ད། འོ་འདི་བསམ་བློ་འདི་མང་པོ་ཅིག་ལ་འཁོར་གྱི་ཡོད་ཡིན་པ་རེད། ད་རྒྱལ་བ་ཡིད་བཞིན་ནོར་བུས་རྟག་པར་ང་རང་ཚོ་དགོན་པ་ལ་ཕེབས་ནས་བཀའ་ག་རེ་གནང་གི་རེད་གསུངས་པ་ཡིན་ན། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཡ་གི་ཚིག་འདི་དྲངས་བྱས། གང་ལྟར་ཚན་རིག་པ་གི་ཡིན་པ་ཡིན་ན་ཡང་བདེན་དོན་གྱི་ཐོག་ལ་ཡང་ཨ་ནི་གནས་ལུགས་འཚོལ་གྱི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་ཁོ་རང་རྦད་དེ་ཚད་མའི་གི་ད་ལམ་ནས་གང་ལྟར་ཕ་གི་གཞི་དངོས་པོའི་གནས་ཚུལ་ཡིན་ནའི་རེད། གང་ལྟར་ཡིན་འདི་གང་ག་རྦད་གཏན་ལ་ཕབ་དེ་འདྲས་བྱེད་དུས་ཙམ་པ་ནས་ཨ་ནི་ཚད་མས་དྲངས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ང་རང་ཚོ་གང་གའི་ལྟ་ཚུལ་འདི་གཅིག་པ་རེད་ཤག་དེ་འདྲ་ཡིན་དུས་ཚན་རིག་པ་དང་དམིགས་བསལ་གྱི་འབྲེལ་བ་བྱེད་དགོས་ཀྱི་འདུག་འདི་ཡི་ཐོག་ནས་ང་རང་ཚོ་ལེགས་ཆ་ལེན་ཡ་རེད། ཡང་ཕར་ཚན་རིག་གི་ཐོག་ལ་ལེགས་སྐྱེས་ཕུལ་ཡ་རེད། དེ་འདྲ་ཡོང་གི་རེད་ཟེར་བྱས་ཀྱང་བཀའ་གནང་ནས། ད་སྐད་ཆ་རིང་པོ་ཞུ་དགོས་ཀྱི་མི་འདུག་འོ་དེ་འདྲས་སུ་གནང་བྱས་ད་ད་ལྟའི་བར་དུ་ལ་ཡ་ལོ་ཕལ་ཆེར་40་ཞེ་གྲངས་རིང་ཡིད་བཞིན་ནོར་བུ་རང་གིས་ཚན་རིག་འདི་མཉམ་དུ་ལ་གོ་བསྡུར་གནང་བྱས་པ་རེད། གདན་ས་ཁག་གི་ནང་ལོགས་ཡིན་པ་ཡིན་ན་ཡང་ཨ་ནི་ཚན་རིག་གི་ཐོག་ལ་སློབ་ཚན་གྱི་ནང་ལ་བཞག་བྱས། ད་དེང་སང་སེམས་ཁམས་རིག་པ་ཟེར་ན་ཡང་མ་རེད། གང་ལྟར་ཀོན་ཊམ་ཕི་ཟིག་འོ་དེ་ཚོའི་ཐོག་ལ་སློབ་ཚན་གྱི་ཐོག་ལ་བཞག་བྱས། གང་ལྟར་ང་རང་ཚོ་གང་གས་ཀྱིས་སྦྱང་རྒྱུ་ཡོད་བསྡད་པ་དང་། ལྷག་པར་དུ་ད་ནུབ་ཕྱོགས་ཀྱི་ཚན་རིག་མཁས་པ་དེ་ཚོ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་སེམས་ཁམས་རིག་པའི་ཐོག་ནས་ཁོ་རང་ཚོ་ཡིན་ན་ཡང་ལེགས་ཆ་མང་པོ་ཅིག་ལེན་བྱས། གང་ལྟར་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་འདི་ཁོ་ལ་ཡང་སྡིངས་ཆ་དང་མ་སོང་ན་གསར་པ་ཅིག་རག་གསར་པ་ཅིག་ཐོབ། འདི་གི་ཐོག་ནས་ཆེ་མཐོང་ཧ་ལས་པའི་ཆེན་པོ་ཡོད་བསྡད་པ་འདི་ད་རྒྱལ་བ་ཡིད་བཞིན་ནོར་བུས་གང་ལྟར་ཆོས་དང་ཚན་རིག་མཉམ་དུ་འགྲོ་ཐུབ་ཡ། འོ་འདི་འདྲས་ཀྱི་ད་དགོངས་བཞེད་རླབས་པོ་ཆེ་ཅིག་བཞེས་བྱས། འོ་འདི་འདྲས་ཀྱི་ད་ཚད་མཐོན་པོ་ཅིག་གི་ཐོག་ལ་ཡར་བསྐྱལ་ཡོད་རེད། ད་འདི་འདྲས་ཀྱི་ག་ཟེར་དགོས་རེད། གནས་ཚུལ་ད་ཕྱོགས་བསྡོམས་འདྲ་བོ་ཅིག་བརྒྱབ་ནས་བལྟས་པ་རེ་ཅིག་ཡིན་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་རེད་བ། ད་ལྟའི་གནས་སྐབས་ལ་གང་ལྟར་ནང་པ་སངས་རྒྱས་པའི་ཆོས་འཛམ་བུ་གླིང་བོད་བརྒྱུད་ནང་བསྟན་གྱི་བོད་བརྒྱུད་ནང་བསྟན་འདི་ད་ལྟའི་ཆ་ལ་ད་འཛམ་བུ་གླིང་གོ་ལ་ཧྲིལ་པོ་འདིའི་ནང་ལ་ཡ། རྒྱལ་ཁབ་སྟོབས་ན་འདི་གི་ནང་ལོགས་ལ་ཆོས་ཚོགས་ཡོད་བསྡད་པ། དེ་ག་ནང་བཞིན་ཅིག་གི་བོད་པའི་གི་ བོད་ཁང་ཡོད་བསྡད་པ། འོ་དེ་ག་ནང་བཞིན་ང་རང་ཚོའི་དགོན་པ་ཡོད་བསྡད་པ་དེ་ཚོ་ཡོངས་སུ་རྫོགས་པའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་འོ་དེ་འདྲ་འོ་ག་ཟེར་དགོས་རེད། ཡག་པོ་བྱས་ནས་གཞི་རྩ་ཚུགས་བསྡད་ཡ་དེ་ཡོངས་སུ་རྫོགས་པ་དེ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་དེ་འདྲ་ཡིན་དུས། ད་ང་རང་ཚོ་བཀའ་དྲིན་རྗེས་དྲན་ཟེར་ཡ་དེ་གལ་ཆེན་པོ་ཡིན་དང་ཡིན། ད་བཀའ་དྲིན་རྗེས་དྲན་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་སྣ་མིན་སྣ་ཚོགས་རེད། ཡིད་བཞིན་ནོར་བུའི་རྟག་པར་ང་རང་ཚོ་ལ་ད་བཀའ་སློབ་གནང་བཞག་པ། བོད་གངས་ཅན་གྱི་ད་གང་ལྟར་ཁྱད་ནོར་ཟེར་ན་ཡང་མ་རེད་དེ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རེད། དེ་ཡིན་དུས་ང་རང་ཚོ་གང་གས་ཀྱིས་ནང་པ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡ། དེ་ཡི་ཐོག་ནས་ནི་ཉམས་ལེན་བྱེད་ཡ་དེ་ཚོ་ནི་གལ་གནད་ཆེན་པོ་རེད། ཁོ་ཆོས་ཟེར་ཡ་དེ་གཅིག་ཕྲེང་བ་བགྲང་བ་དང་དེ་འདྲའི་ཙམ་ཞིག་མ་ཡིན་པ། ང་རང་ཚོ་གང་བྱེད་ཡ་གི་ཆོས་དེ་ཤེས་དགོས་ཡ་དེ་གནད་འགག་ཆེན་པོ་རེད་ཅེས་དུས་རྟག་ཏུ་གསུང་གི་ཡོད་པ་ནང་བཞིན། རྣམ་པ་ཚོ་རྩ་བའི་ད་གནང་མཁན་ཧ་ལས་པའི་ཡག་པོ་ཡོད་རེད། གཅིག་དང་གཉིས་ཟེར་ནས་ཞུ་དགོས་མ་རེད། གནང་མཁན་ག་ཟེར་དགོས་རེད། ལུང་པ་འདིའི་ནང་ལོགས་ལ་དེ་འདྲའི་གི་ཐོག་ལ་དོ་སྣང་གནང་མཁན་ཞེ་དྲག་ཡག་པོ་ཡོད་རེད། འོ་དེ་འདྲ་ཡིན་དུས་འོ་ད་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སྒྲུབ་ཡ་ཟེར་ཡ་ང་རང་ཚོ་གནད་འགག་ཆེན་པོ་ཡིན་བསྡད་པ་འདི། ང་ཚོའི་རྒྱལ་བ་ཡིད་བཞིན་ནོར་བུའི་དུས་ཚོད་འདི་འདྲའི་ཅིག་གི་ད་མི་ཚེ་དགུང་ལོ་16་ནས་བྱས་ཙང་ད་ལྟ་བར་དུ་ལ་ཡ་སྐུ་ལས་བསྐྱོན་བྱས། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྐུ་ལས་བསྐྱོན་བྱས། ད་འདི་ག་ཙམ་ཅིག་གི་གནས་སྟངས་བར་དུ་ལ་ཕེབས་ཚར་བའི་རྗེས་ལ། ད་ང་རང་ཚོས་ཡིད་བཞིན་ནོར་བུའི་བཀའ་ཚུལ་བཞིན་དུ་མ་བསྒྲུབས་ན་ད་སུས་སྒྲུབ་རོགས། འདི་འདྲ་ཡིན་དུས་ང་རང་ཚོ་གང་གས་ཀྱིས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཡ་དང་། ཨ་ནི་ད་ལྟའི་ད་དུས་ཚོད་འདི་འདྲ་ཅིག་ལ་ཡ། ཨ་ནི་དགུང་ལོ་90་གི་ད་རྟེན་འབྲེལ་བྱས་པའི་སྐབས་ལ་མིག་ལ་ཡ་ག་ས་སྙིང་ལ་ཡ་ཨ་ནི་དམ་བཅའ་འདྲ་མ་སོང་ན་བཟུང་བྱས། ད་ད་རིང་བཟུང་སྟེ་ནམ་རྒྱུན་སྨོན་ལམ་ནང་ལོགས་ལ། སྨོན་ལམ་གྱི་ཞལ་འདོན་ནང་ལ་གསུང་བསྡད་ཡ་གི་རིམ་པ་ཡོད་བསྡད་པ་འདི་རེད། དེང་ནས་བརྩམས་ཏེ་ཚེ་རབས་ཐམས་ཅད་དུ། ཁྱོད་ཞབས་པདྨོས་གུས་པས་མཆོད་པ་དང་། ཁྱོད་གསུང་ཉན་ཅིང་སྒོ་གསུམ་བྱ་བ་ཀུན། ཁྱོད་མཉེས་འབའ་ཞིག་འགྲུབ་པར་བྱིན་གྱིས་རློབས་ཞེས་བྱས་ནས་ར། འོ་དེ་འདྲ་བྱས་ནས་སྨོན་ལམ་འདི་བསྐྱོན་འདུག་བ། འོ་དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་ད་གནང་བསྡད་མཁན་ཚོ་ལ་ད་ཨ་ཅང་ཅང་ཡང་དེ་འདྲ་ཡང་སེམས་ནང་ལ་དམིགས་བསལ་གྱི་ཚོར་བ་གསར་པ་ཅིག་སྐྱེས་རྗེས། ད་དུས་ད་རིང་ནས་བཟུང་སྟེ་གང་ལྟར་སོ་སོའི་གི་སྒོ་གསུམ་གྱི་བྱ་བ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། འོ་སྒོ་གསུམ་གྱི་བྱ་བ་དེ་ཚོ་ཡོངས་སུ་རྫོགས་པ་དེ་གང་ལྟར་མཐར་ཐུག་རྒྱལ་བ་ཡིད་བཞིན་ནོར་བུའི་ད་ཐུགས་དགྱེས་ཀྱི་འོ་རྒྱུ་ལ་ཡང་འོ་བཏང་གི་ཡིན་བསམ་པ་འདྲ་བོ་ཅིག་འོ་དེ་འདྲས་ཅིག་ང་རང་ཚོ་གང་གས་གནང་ཐུབ་དགོས་ཡ་དེ་འོ་གལ་ཆེན་པོ་ཞེ་པོ་ཅིག་འོ་དེ་འདྲས་ཅིག་རེད་འདྲ་བསམ་གྱི་འདུག་དེ་ཡིན་དུས་ད་ངས་དེ་དུས་ཚོད་འདྲ་བོ་དེ་རྫོགས་སོང་། དེ་འདྲ་ཡིན་དུས་ད་ངས་མཐའ་དོན་འདྲ་བོ་དེ་ག་རེ་ཞུ་གི་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་གང་ག་འོ་ད་ལྟ་ཡག་ཐག་ཆོད་ཐུགས་མཐུན་ཁྲིམས་གཙང་ཚོ་ཡག་ཐག་ཆོད། ཨ་ནི་ཁོ་ལོ་ནས་ལོ་ཟླ་བ་ནས་ཟླ་བ་བྱས་བྱས་ནས་ཡར་རྒྱས་ཀྱི་རྣམ་པ་ལ་ཡར་འགྲོ་གི་ཡོད་བསྡད་པ་དེ་འདྲས་ཀྱི་མཐོང་ཚུལ་ཅིག་ཡོང་གི་འདུག་དེ་འདྲས་ཡིན་དུས་ད་དེ་ག་ནང་བཞིན་ང་རང་ཚོ་ཡར་རྒྱས་ལ་མཐའ་ཡོད་མ་རེད། ཡར་རྒྱས་གོང་འཕེལ་བྱས་བྱས་གང་ཐུབ་ཐུབ་ང་རང་ཚོ་གནས་ཚུལ་ཡོད་བསྡད་པ་དེ་ཚོ་གནས་ཚུལ་ཆུང་རུ་བ་དང་ཆུང་ཆུང་དེ་ཚོ་མེད་པ་བཟོས། དེ་འདྲས་བྱས་བྱས་ང་རང་ཚོ་གང་ག་གང་ལྟར་ཆིག་སྒྲིལ་གྱི་ནུས་པ། གོང་བུ་གཅིག་གོང་བུ་དུ་མ་སོང་ན་ནུས་པ་སྟོབས་ཤུགས་དུ་མ་སོང་ན་དེ་ཡར་རྒྱས་བཏང་། དེ་འདྲས་ཀྱི་ཐོག་ལ་ནི་ཚང་མས་ཀྱི་ཤུགས་ཡག་པོ་བྱས་ནས་སྐྱོན་རོགས་གནང་། འདི་ང་ཚོ་སྐྱོན་ཐུབ་ཀྱི་རེད། འདི་གི་ཐོག་ལ་ཡིད་ཆེས་གཙང་མ་ཡོད་ཟེར་བྱས་ནས་འོ་འདི་དྲན་འདི་ཞུ་གི་ཡོད། ང་ཚོ་གནས་སྟངས་དཀའ་ལས་ཁག་པོའི་སྐབས་དུ་བ་མཚམས་རེ་ད་ཉིན་དུ་བ་གནས་སྟངས་དེ་འདྲའི་ཡིད་བཞིན་ནོར་བུ་ལ་ཡ་དབུ་བརྙེས་ག་ཚོད་བར་དེ་འདྲའི་བྱུང་བའི་སྐབས་དེ་ང་རང་ཚོ་གང་ག་ཆིག་སྒྲིལ་བྱས་བྱས་འོ་ནུས་ཤུགས་ཞེ་པོ་ཅིག་བཏོན་དེ་འདྲས་གནང་སོང་། དེ་ཚོ་ང་ག་རེ་ཟེར་ང་རང་ཚོས་བྱེད་ཐུབ་ཡ་ཡོད་ཙང་བྱས་པ་རེད། དེ་འདྲ་ཡིན་དུས་ད་ལྟའི་གནས་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་གནས་སྟངས་སྔོན་མ་དང་འགྱུར་བ་ཕྱིན་བྱས་ཡར་རྒྱས་ཞེ་དྲག་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ད་ལྟའི་ཡར་རྒྱས་དེ་མ་སོང་ན་ཡར་མཐོ་རུ་བཏང་བྱས་ང་རང་ཚོ་གང་ཐུབ་ཐུབ་ཀྱིས་འོ་ཆིག་སྒྲིལ་གྱི་ནུས་པ་ཡར་སྟོབས་ཤུགས་དེ་ཆེ་རུ་བཏང་། འདི་གི་ཐོག་ནས་ཨ་ནི་བོད་ཀྱི་རྩ་དོན་སྒྲུབ་ཡ་ཡིན་ན་རེད། རྒྱལ་བ་རིན་པོ་ཆེའི་ཐུགས་བཞེད་བསྐང་ཡ་ཡིན་ན་རེད། འོ་དེ་ནས་རྒྱལ་བ་དགྱེས་པའི་མཆོད་པ་ཟེར་ན་རེད། འོ་དེ་ཚོ་ཕུལ་ཐུབ་ཡ་དེ་འདྲས་ཀྱི་ཐོག་ནས་ཁྱེད་རྣམ་པ་ཚོ་གང་གས་ཀྱིས་ནི་སྙིང་སྟོབས་བསྐྱེད། ཨ་ནི་གང་གས་ཀྱིས་ཧུར་ཐག་འབད་ཐག་དེ་འདྲས་གནང་རོགས་གནང་། མཐའ་དོན་འདི་ད་ངས་ཞུ་ཡ་གང་ཡང་མི་འདུག་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ག་ཚོད་སྐུ་ཚེ་མཛད་པ་འཕྲིན་ལས་རྒྱས་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ང་རང་ཚོ་འདིའི་ནང་ལ་ཡོད་བསྡད་མཁན་རེད། ཨ་ནི་ཕྱི་ལ་བཞུགས་མཁན་རེད། གང་ལྟར་བོད་གཞིས་བྱེས་གཉིས་ལ་ཡོད་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་རྫོགས། དེ་ལོ་འདི་གི་ནང་གི་ད་ཅིག་སོ་སོའི་གི་འཕྲལ་ཡུན་གྱི་འདོད་དོན་གང་ག་ཡིད་རེ་དང་འགྲུབ་ཡ་འོ་དེ་འདྲའི་གི་ཨ་ནི་འཚམས་འདྲི་ཡོད་ཟེར་བྱས་ནས་འོ་དེ་བཞག་གིན་འདུག་བྱས་ན།